རྒན་ལགས་ཁོང་རྣམ་གཉིས་དེ་གཏམ་བཟང་ཞུ་ཡ་ཡོད། གཏམ་བཟང་ག་རེ་ཡིན། དེ་ང་རང་ཚོ་སྒྲོལ་མ་སློབ་གསོའི་གནས་མཆོག་དབྱིན་སྐད་ལེ་ཚན་ཞུ་བ། ཨོ་ཡོད་ཡོད། དེ་ཡི་དེའི་གོང་དེ་ཡིན་ན་ཨ་རི་དང་ཧྥ་རན་སི་ཐད་ཚར་སོང་། ཨོ་རེད། ད་ཐེངས་ང་རང་ཚོ་གསུམ་གས་དེ་ལེ་ཚན་དེ་བཟོ་སྒྲིག་དང་གཙོ་སྐྱོང་བྱས་འདུག་བ། ཨ་དངོས་གནས། ཨ་ནི་རྒན་ལགས་ཁོང་རྣམ་གསུམ་དེ་རྒྱལ་ཁབ་ག་པར་ཐད་དགོས་མེད་ཅིག་གྲོས་བསྡུར་གནང་། ཨོ་ད་དེ་ཡང་རང་གི་མཚན་ག་འདྲ་འདུག་རང་དངོས་གནས་རྒན་རྣམ་རང་གི་མཚན་ག་པར་དེ་བྱས་ན་ཡག་ད་ང་ནམ་རྒྱུན་ནས་པའི་ཨ་ཌེལ་དགའ་པོ་ཞེ་པོ་ཅིག་ཡོད། ད་བྱས་ན་ང་རང་ཚོ་ཨིན་ཇི་ཅིག་འཐེན་གནང་གི། རེད། ཡག་པོ་འདུག་ངས་ང་ཨ་ཌེལ་ལ་དགའ་པོ་ཡོད་ལ། ང་ཕ་གིའི་རྒྱལ་རྒྱུད་ཀྱི་ཁྱིམ་གཞིས་དང་དེ་གའི་ལ་ཡང་ལོ་རྒྱུས་དང་དེ་གའི་ནས་ཤེས་འདོད་ཆེན་པོ་ཞིག་ཡོད། བྱས་ན་ཨིན་ཇི་ཕྱིན་པ་ནི་ཡག་པོ་ཞེ་དྲག་ཡོད་རེད། རེད་རེད། ང་རང་རྐང་རྩེད་སྤོ་ལོ་དེ་གའི་ཅིག་ལྟ་ཉེར། རེད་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 རེད། བྱས་ན་རྒན་ལགས་ང་རང་ཚོ་ཧ་ད་ཨིན་ཇི་ཅིག་འཐེན་གནང་གི། རེད་རེད་རེད། རེད། ཧ་ད་ཅིག་འཐེན་གནང་གི། ད་གཞི་ནས་སླེབས་སོང་། ད་མི་ཚེ་ང་རང་བྱུང་གི་ལ། ང་ཚོ་དེབ་ཐང་པ་ནས་འབྱོར་སོང་ཡ་ག་ལ། དེབ་ཐང་པ་ནས་འབྱོར་སོང་། ང་ཚོ་སྒྲོལ་མ་སློབ་གསོའི་གནས་མཆོག་དབྱིན་སྐད། ད་ཐེངས་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་སླེབས་སོང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ལ་ཧ་ལ་སུ་བའི་རྣམ་པ་ཆེ་བ་ར་ག་སུ་འདུ་བའི་ཏ་ཉེ་བའི་རྣམ་པ་ཏུ་སུ་ང་ཚོ་སྒྲོལ་མའི་སློབ་གསོའི་གནས་ཀྱི་གནས་མཆོག་དབྱིན་སྐད་ཀྱི་ལེ་ཚན་གནས་པའི་ཏུ་སུ་ད་ལྟ་དབྱིན་ཇིའི་རྒྱལ་ས་རྣམ་པ་ལོན་ཌོན་གནས་ཀྱི་ལྷན་རྒྱས་རྣམ་པ་ལ་ག་ཅེ་ས་ར་ཏུ་སུ་ད་ག་བོད་ས་པ་ག་ལོའི་རྣམ་པ་ལོ་སར་ལ་ག་འཚམས་འདྲི་བཀྲ་ཤིས་བདེ་ལེགས་ད་ལྟ་ལན་ཞིག་ཞུ་བ་ལ་ཡིན་ཏོ།